དུས་རིམ་བདུན་པ་དབུ་མའི་ལམ་ཚོགས་པའི་ཚོགས་གཙོ་མཆོག་ནས་འབྲེལ་ཡོད་ཀྱི་གསུང་བཤད་གནང་རྒྱུ། དེ་རིང་མཛད་སྒོའི་གི་ནི་ཁྲི་པ་ས་གནས་འགོ་འཛིན་སྐུ་ཚབ་བློ་བཟང་ལགས་མཆོག་དང་སློབ་གྲྭའི་སློབ་སྤྱི་ཚོགས་ཆུང་གི་ཚོགས་གཙོ་དབུས་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་པ་རྣམ་པ་ལྷན་རྒྱས་ཀྱི་ལས་ལྷག་པར་དུ་ཡང་བོད་དོན་ཚོགས་པའི་གི་ནི་རྒྱུན་ལས་ཚོགས་པ་རྣམ་པ་ལྷན་རྒྱས་ལ། ད་ལྟ་མཛད་རིམ་གཞིར་བཟུང་གི་ཨ་ནི་གཏམ་བཤད་ཞུ་དགོས་ཀྱི་རེད་ཟེར་གསུངས་སོང་། དམིགས་བསལ་གྲ་སྒྲིག་ཟེར་གང་ཡང་མེད། ཁོ་ད་ཡིན་ནའང་ཁོ་རྒྱལ་བ་ཡིད་བཞིན་ནོར་བུ་གི་འཁྲུངས་ལམ་དང་པཎ་ཆེན་རིན་པོ་ཆེ་གི་འཁྲུངས་ལམ་ཤེས་སུ་དེ་མ་ལ་ཨ་ནི་ཁོ་གྲ་སྒྲིག་མེད་ཆ་བཞག་ན་འགྲིག་གི་ཡོད་མ་རེད། རང་ཚོའི་སྤྱི་ཚོགས་ནང་ལ་གནས་ཚུལ་ཁ་ཤས་སོ་སོའི་གི་དཔུང་པའི་སྒང་ལ་ལས་འགན་འཁྲི་ཡོད་རུང་འཁྲི་མེད་རུང་ག་དུས་ཡིན་ནའི་དོ་སྣང་ཅིག་བྱས་ནས་ཕར་ག་དུས་ཡིན་ནའི་དེའི་ཐོག་ལ་ཕར་ག་རེ་བྱེད་དགོས་ཀྱི་འདུག་བསམ་བཏང་ཡ་འདི་བོད་མི་སྤྱི་བོ་གནམ་བསྟན་གྱི་ཨ་ནི་འགན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཚེ་ཡང་སྲིད་སྐོར་ལ་གནད་དོན་བཤད་དགོས་རེད་ཟེར་དུས་པ་ལ་ཨ་ནི་ཡིན་གྱི་མི་འདུག་ཟེར་ན་འགྲིག་གི་མི་འདུག་སོང་ཙང་། གནས་ཚུལ་མ་ཞིབ་ཕྲ་ཞུ་ཡས་ཀྱི་གནས་ཚུལ་ད་ང་ཚོ་རག་གི་ཡོད་མ་རེད། ད་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་འཁྲུངས་ལམ་མར་ཤོད་ཞུས་པ་དང་བྱས་ན་ཁོ་ག་ལ་གང་འཚམ་མར་ཞུ་ཐུབ་ཡས་དུས་ཚོད་ཡོད་ན་ཞུ་ཐུབ་ཀྱི་ཡོད་རེད། ཁོ་ཆ་རྐྱེན་ཡོད་པ་ཡིན་ཙང་། ཨ་ནི་ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐོར་ལ་མར་ནི་ཞུ་དགོས་དུས་ཁོ་ལ་ཁོ་གནས་ཚུལ་པ་རག་གི་ཡོད་མ་རེད། ཡང་སྲིད་ངོས་འཛིན་ཞུ་གྲུབ་པ་དང་ལམ་སང་དེ་མ་ཉིད་ནས་ཨ་ནི་མ་གསུང་གི་རྗེས་ལ་ཕར་བཙན་ཁྲིད་བྱས་པ་ཡིན་ཙང་དེའི་རྗེས་ལ་ག་རེ་གནང་གི་ཡོད་ག་བ་ཡོད་གསན་བསམ་ག་རེ་གནང་གི་ཡོད་ཡང་མིན་ག་བ་བཞུགས་ཡོད་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། འདི་འདྲ་འདུག་ག་ལ་ཨ་ནི་ཆུང་སྲིད་རིན་པོ་ཆེ་གི་སྐོར་ལ་ཨ་ནི་དམིགས་བསལ་སྐོར་གནས་ཚུལ་སོ་སོ་གི་ཤེས་འདོད་ཡོད་ནའི་ཨ་ནི་ཞུ་ཐུབ་པའི་གི་སྐོར་འབྱུང་ཁུངས་མེད་པའི་སྐབས་སུ་ཨ་ནི་ཞུ་ཡ་ག་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་གི་ཐུགས་ལ་ག་རེ་ཡོད་པ་ཟེར་བ་ལ། ང་ཚོའི་ལོ་རྒྱུས་ནང་ལ་ཨ་ནི་རྒྱལ་བ་ཡབ་སྲས་གཉིས་ཟེར་ཡ་ཅིག་དང་། ཨ་ནི་གཟིམ་ཆུང་སྟེང་འོག་གཉིས་ཟེར་ཡ་ཅིག་ད་འདི་ཚང་མས་མཁྱེན་གྱི་ཡོད་རེད། བོད་སྤྱི་པའི་བསོད་ནམས་ལ་བརྟེན་ནས་ཨ་ནི་ཉི་མ་དང་ཟླ་བ་འདྲ་བ་དེ་བླ་མ་དམིགས་བསལ་གྱི་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་དང་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་རེད། ཁོང་རྣམ་གཉིས་ཀྱི་ཨ་ནི་ཅིག་ད་འབྲེལ་བ་འདི་ཆོས་ཕྱོགས་ནས་ཞུ་བ་དང་ཅིག་ཞུ་ཐུབ་ཡ་ཟེར་མཁན་ཡོད་མ་རེད། ཆབ་སྲིད་ཐོག་ནས་ཞུ་བ་དང་ཅིག་ན། ཨ་ནི་བོད་རང་བཙན་ཡིན་པའི་སྐབས་སུ། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཐོག་དང་པོ་ནས་ཨ་ནི་ད་ལྟའི་གི་ནི་སྐུ་ཐོག་བར་དུ་རེད། ཁོང་རྣམ་གཉིས་ཕན་ཚུན་ཧང་སང་བའི་གི་ག་ཚོད་རེད། བླ་མ་སློབ་མའི་གི་བླ་མ་སློབ་མ་ཟེར་དུས་ཁོང་ལ་དགུང་ལོ་བགྲེས་པ་དེ་བླ་མའི་ཚུལ་དུ་བཞེས། དགུང་ལོ་གཞོན་པ་དེ་གང་ཡིན་པ་ལ་སློབ་མའི་ཚུལ་དུ་ཕེབས་ཀྱི་ཡོད་རེད། ཨ་ནི་དགུང་ལོ་བགྲེས་པ་དེ་གི་སྐབས་སུ་ཨ་ནི་དགུང་ལོ་གཞོན་པ་དེ་ལ་སློབ་མའི་ཚུལ་དུ་ཕར་ཨ་ནི་ག་ཚོད་རེད་ཞབས་ཕྱི་ཞུ་ཡ་དེ་གསན་བསམ་གནང་ཡ་བྱས། དགུང་ལོ་རྒན་པ་དེ་གི་ཨ་ནི་ཕར་སློབ་མའི་ཚུལ་དུ་ཕར་བསླབ་བྱ་གནང་ཡ་དང་ངོས་འཛིན་ཞུ་ཡ། ཨ་ནི་ཕར་བསླབ་པ་སློབ་གཉེར་གདམས་ངག་ཕར་བསྡུ་ལེན་གནང་དེ་ནས་འགྲོ་འགྲོ་བར། པཎ་ཆེན་སྐུ་ཐོག་ན་རིམ་དང་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཐོག་ན་རིམ་ནང་ལ་ཕན་ཚུན་གཅིག་གིས་གཅིག་ལ་བླ་མ་སློབ་མའི་གི་འབྲེལ་བ་དེ་ཕལ་ཆེར་ཚང་མར་བྱུང་ཡོད་པ་རེད། སྐབས་མཚམས་སྐབས་མཚམས་ལ་གང་ཡིན་པ་རེད། ཆབ་སྲིད་ཀྱི་གནད་འགག་བྱས་ནས་དུས་ཡུན་ཐུང་ཐུང་ཙམ་ཙམ་ལ་དཀའ་ངལ་འཕྲད་མ་གཏོགས་པའི་སྤྱི་ཡོངས་ནས་ཞུ་བ་རེད་ཟེར་ན་འདི་འདྲའི་ཆགས་བསྡད་ཡོད་པ་རེད། དཔེར་ན་ད་ལྟའི་ང་ཚོའི་གི་ད་ལྟ་ཆུང་སྲིད་པཎ་ཆེན་རིན་པོ་ཆེ་འདྲ་བོ་ཆ་བཞག་ན་ཡང་སྲིད་ངོས་འཛིན་ཞུ་གནང་མཁན་དེ་དེ་འདྲའི་རྒྱལ་བ་ཡིད་བཞིན་ནོར་བུ་རེད་བ། པཎ་ཆེན་སྐུ་གོང་མ་སྐུ་ཐོག་10་པ་དང་རྒྱལ་བ་ཡིད་བཞིན་ནོར་བུ་རེད། རང་ཚང་མས་ད་ཡོངས་གྲགས་མཁྱེན་གྱི་རེད། 54་ལོ་དེ་མར་ལྷན་རྒྱས་ཕེབས་ཐུབ་པ་རེད། རྒྱ་ནག་རེད། 56་རྒྱ་གར་ལྷན་རྒྱས་ཕེབས་ཐུབ་པ་རེད། དེའི་རྗེས་དུས་འགྱུར་བྱུང་ཚར་བའི་རྗེས་ལ་རྒྱ་མིའི་བཀོད་ཇུས་ཀྱི་འོག་ལ་གནས་ཚུལ་འདྲ་མ་འདྲ་ཞེ་པོ་ཅིག་ཕར་སྤེལ་ནས། དེའི་གི་ཅིག་ད་ག་ཚོད་ལ་རྒྱལ་བ་ཡིད་བཞིན་ནོར་བུ་ཚུར་ཆིབས་བསྒྱུར་གནང་ཐུབ་ཡོད་རེད། པཎ་ཆེན་རིན་པོ་ཆེ་གང་ཡིན་པ་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། དེའི་གི་རྐྱེན་བྱས་ན་གང་ཡིན་པ་རེད་ཅིག་ད། རྒྱ་མིའི་གི་བཙན་འོག་ཏུ་ཤོར་ནས་གང་ཡིན་པ་འབྲེལ་ལམ་གྱི་ཆ་ནས་བལྟས་བལྟས་ཚེ་ཕར་ད་ཅིག་ཧ་ཅང་གི་ཐུགས་ཉེ་བའི་ཐོག་ལ་བཀའ་མོལ་མེད་ན་ཡང་རྩ་བའི་གང་ཡིན་པ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་གོང་མ་དང་ད་ལྟའི་རྒྱལ་བ་ཡིད་བཞིན་ནོར་བུ་ལས་ཧང་སང་ང་གང་ཡིན་པ་རེད། འབྲེལ་བ་ཡག་པོ་ཞིག་ཆགས་ཡོད་རེད། ཧང་སང་ང་འབྲེལ་བ་ཡག་པོ་ཞིག་ཆགས་ཡོད་རེད། སྐུ་ཚབ་སྔ་ཕྱི་བོད་ལ་ཕེབས་པའི་སྐབས་སུ་ལས་པཎ་ཆེན་རིན་པོ་ཆེ་གི་སྐུ་མདུན་ག་འདྲས་འདུག་དྲི་བ་དང་པོ་དེ་རེད་པ། སྐུ་མདུན་སྐུ་གཟུགས་ག་འདྲས་འདུག་དྲི་ དྲི་བ་དང་པོ་དེ་དྲིས་གནང་གི་ཡོད། དེ་ག་རེ་བསྟན་དགོས་ཟེར་བ་དངོས་གནས་རང་གི་ཆབ་སྲིད་ཀྱི་གནས་བབ་ཅིག་ཆ་ནས་པཎ་ཆེན་རིན་པོ་ཆེ་ཕ་གིར་བོད་ལ་བཞུགས་དང་ཡང་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཕེབས་དང་ཟེར་ན་ཐུགས་ཀྱི་བར་དུ་བརྩེ་བ་དེ་སྔོན་མ་ལས་ལྷག་མི་འདུག་དེ་ཉུང་བ་རྩ་བ་ནས་ཕྱིན་ཡོད་མ་རེད། སྐུ་ཐོག་10པ་དགོངས་པ་གཤེགས་ཚར་བའི་རྗེས་ལ་ཡང་སྲིད་ཀྱི་རྩད་གཅོད་ཐུགས་ཁུར་དང་པོ་དེ་ཨ་ནི་སྐུ་མདུན་ཆེན་མོ་བཞེས་གནང་བ་རེད་བ། དེ་ཚུགས་པ་ལ་ཁོ་རང་གཉིས་ཀྱི་བླ་སློབ་ཀྱི་འབྲེལ་བ་དེ་ཧང་སང་ང་ཡག་པོ་ཡོད་རེད། ཡིན་དུས་པ་ལ་སྤྱིར་བཏང་ཁོ་རང་ད་དེ་རིང་ངས་རྡོག་རྡོག་ཞུ་ཡ་དེ་འདི་ཞུ་ཡ་ཡིན། རང་གི་པཎ་ཆེན་རིན་པོ་ཆེ་ཞུ་ཡ་གི་པཎ་ཆེན་ཟེར་ཡ་དེ་བོད་པའི་བླ་མ་སུ་གཅིག་ལ་གང་དགོས་ར་པཎ་ཆེན་ཡོད་མ་རེད། པཎ་ཆེན་ག་ཅིག་ཞུ་དགོས་རེད། པཎ་ཆེན་ག་དུས་ཆགས་པ་རེད། གནད་འགག་རེད་འདུག་བ་དེ། དེ་གནད་འགག་ཤེས་པ་རེད་ཟེར་ན་རྒྱལ་བ་ཡབ་སྲས་གཉིས་བར་འབྲེལ་བ་དེ་ག་དུས་ནས་བྱུང་མིན་ད་ཞེ་དྲག་གསལ་པོ་རེད། པཎ་ཆེན་ཟེར་དེ་ད་བོད་སྐད་མ་རེད། པཎ་ཆེན་ཟེར་དེ་ལེགས་སྦྱར་གྱི་སྐད་རེད། མ་ཧཱ་པཎྜི་ཏ་ཟེར་འདུག་བ། མ་ཧཱ་པཎྜི་ཏ། མ་ཧཱ་ཟེར་ན་ཆེན་པོ་རེད་བ། པཎྜི་ཟེར་ན་གང་ཡིན་གོ་ར། ད་སཾ་སྐྲྀཏ་སྐད་ཀྱི་པཎྜི་ཏ་ཟེར་དེ་ཚིག་དེ། དེའི་ནང་ལ་ཅིག་མཁས་པའི་ཡོན་ཏན་མང་པོ་ཚང་དགོས་ཀྱི་རེད་བ། དེ་འདྲའི་ཚང་བསྡད་པའི་ཚིག་བོད་པའི་ནང་རྙེད་ཀྱི་ཡོད་མ་རེད། ཨ་ནི་གང་ཡིན་གོ་ར་ལོ་ཙཱ་བ་ཚོ་གིས་ད་ཚིག་འདི་རེད་བ། ལེགས་སྦྱར་སྐད་ཀྱི་པཎྜི་ཏ་ཟེར་ཚིག་འདི་དཔེ་ཕྱུག་པོ་རེད་ཤག་དེའི་ནང་ལ་མཁས་པའི་ཡོན་ཏན་ཞེ་པོ་ཚང་དགོས་ཀྱི་འདུག་རེད་བ། འཆད་རྩོད་རྩོམ་གསུམ་མཁས་བཙུན་བཟང་གསུམ་ཚང་དགོས་ཀྱི་འདུག་རེད་བ། དེ་འདྲས་ཚང་པ་ཡི་གེ་ནི་ཚིག་གཅིག་བོད་པ་ལས་ཏོག་ཙམ་ཁག་པོ་རེད་ཤག་དཔེར་ན་ང་ཚོའི་པདྨ་ཟེར་འདུག་པ། མེ་ཏོག་པདྨ་པདྨ་ཟེར་དེ། པདྨ་ཟེར་དུས་ག་ལ་དངོས་གནས་གང་ཡིན་གོ་རེད། ཅིག་འདམ་བག་དཀྱིལ་ལ་སྐྱེས་པ་ཡིན་ན་གང་ཡིན་གོ་རེད། སྐྱེས་ཚར་རྗེས་ལ་གང་ཡིན་གོ་རེད། ཟི་ཁྲུམ་ཁྲུམ་དེ་འདྲས། རེད་བ། ཉི་མ་ཤར་བའི་སྐབས་སུ་གང་ཡིན་གོ་རེད། ཁ་ཕྱེ་འདྲ་ཡིན་དེ་འདྲས། དེ་འདྲས་གང་ཡིན་གོ་རེད། ཅིག་ཡོན་ཏན་ཡོད་མཁན་གྱི་དེ་ཚོ་ཚིག་རྙེད་ཀྱི་མི་འདུག་པདྨ་དང་ཆ་བཞག་པདྨ་རིན་པོ་ཆེ་པདྨ་དེ། དེ་པདྨ་སམ་བྷ་ཝ་པདྨ་སུ་བསྒྱུར་གྱི་མི་འདུག་བ། ག་རེ་ཟེར་དུས་ལ་ཚིག་ཞེ་པོ་ཕྱུག་པོ་ཡིན་ཙང་དེ་བོད་སྐད་ཚུར་རྙེད་ཐུབ་ཀྱི་ཡོད་མ་རེད། ལོ་ཙཱ་བ་ཚོ་དེ་ཁོང་ཚོ་ད་པདྨ་ཟེར་མཁན་སོགས་པ་དང་པུཎྜ་རི་ཀ་ཟེར་མཁན་སོགས་པ་དང་དེ་ཚོ་ཚིག་ཚོ་དཔེ་ཕྱུག་པོ་རེད་འདུག་བ། ད་པཎྜི་ཏ་ཟེར་དུས་ལ་དཔེ་མི་སྲིད་མཁས་པའི་ཡོན་ཏན་ཡོད་མཁན་གྱི་ཚིག་ཕྱུག་པོ་ཞེ་དྲག་རེད་འདུག་བ། རྩ་གང་དགོས་ར་ད་དེ་རང་འཇགས་ལ་བཞག་བཞག་ཡོད་རེད། དེ་ག་འདྲའི་ཆེ་བའི་སུ་ག་རུ་བ། པཎ་ཆེན་རིན་པོ་ཆེ་ལས་པཎ་ཆེན་ཟེར་ཐ་སྙད་དེ་ག་ཅིན་ཐོབ་པ་རེད་ཟེར་བ་ལ། པཎ་ཆེན་རིན་པོ་ཆེ་གིས་བཞེངས་བཞག་པའི་དགོན་པ་དེ་བཀྲ་ཤིས་ལྷུན་པོ་མ་རེད། བཀྲ་ཤིས་ལྷུན་པོ་དེ་པཎ་ཆེན་སྐུ་ཐོག་དང་པོའི་གི་དགོན་པ་རེད། ཡིན་ན་ཁོ་རང་བཞེངས་ཡོད་མ་རེད། དེ་བཞེངས་མཁན་སུ་རེད་བ། རྒྱལ་བ་སྐུ་ཕྲེང་དང་པོ་རེད། རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་དེ་ཧང་སང་ང་མཁས་པ་ཆེན་པོ་རེད། ཕལ་ཆེར་ད་རྒྱལ་བ་སྐུ་ཕྲེང་14འི་ནང་ནས་ད་ལྟའི་སྐུ་ཐོག་དེ་ཕར་ཕུད། དེ་མིན་གང་ཡིན་པ་རེད། འདས་པའི་སྐུ་ཐོག་13ནང་ནས་རྒྱལ་བ་སྐུ་ཐོག་དང་པོ་ནང་བཞིན་གྱི་མཁས་པ་དེ་བྱུང་མྱོང་ཡོད་མ་རེད། རྗེ་རིན་པོ་ཆེ་དང་མཉམ་པ་ཟེར་ན་ལྟས་དམ་པ་ཞིག་ལ་དགོས། ཧང་སང་མཁས་པ་ཆེན་པོ་རེད། གསུང་ཡས་ཙམ་མ་ཡིན་པར་ཉམས་ལེན་གྱི་ཚུལ་དུ། ད་ལྟའི་རྒྱལ་བ་ཡིད་བཞིན་ནོར་བུ་ཡི་སྐུ་ཚེ་ཚད་དེ་པཎ་ཆེན་དེ་རྒྱལ་བ་དགེ་འདུན་གྲུབ་མཚན་གནང་གི་འདུག་བ། ཞེ་པོ་ཅིག་གནང་གི་འདུག་བ། དེ་ཙང་རྒྱལ་བ་དགེ་འདུན་གྲུབ་ཀྱིས་བཞེངས་བཞག་པའི་དགོན་པ་དེ་པཎ་ཆེན་སྐུ་ཐོག་དང་པོ་ལ་ཕར་ཕུལ་བ་ཡིན་ཙང་ཨ་ནི་བླ་མ་དེ་ལ་གང་ཡིན་པ་རེད། པཎ་ཆེན། རྒྱལ་བ་སྐུ་ཐོག་དང་པོ་དགེ་འདུན་གྲུབ་ཀྱིས་ཁོ་རང་མཁས་པ་ཆེན་པོ་ཞེ་དྲག་ཡིན་ཙང་ཁོ་རང་འཛམ་དུས་སྐབས་དེ་དུས་ཁོ་རང་པཎ་ཆེན་མ་ཧཱ་པཎྜི་ཏ་མ་ཞུ་དགོས་པ་སྐབས་དེ་ཁོ་རང་ཡིན་ན་ཡོངས་གྲགས་ཐ་སྙད་ཀ་ཐ་མི་འདུག་ཡིན་ན་གང་ཡིན་པ་རེད། ནང་མོལ་གང་ཡིན་པ་རེད། ཁོ་རང་པཎ་ཆེན་རེད་ཤག་ཟེར་བྱུང་། དེའི་ཐ་སྙད་དེ་གང་ཡིན་པ་རེད། ཨ་ནི་པཎ་ཆེན་སྐུ་ཐོག་དང་པོ་བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་གི་དགོན་པ་དེ་པཎ་ཆེན་སྐུ་ཐོག་དང་པོ་ལ་ཕུལ་བའི་གི་ཞོར་ལས་ཨ་ནི་རྒྱལ་བ་པཎ་ཆེན་སྐུ་ཐོག་དང་པོ་གི་མཚན་ཁོ་རང་གང་ཡིན་པ་ཨ་ནི་ད་ཕྱིན་ད་དེའི་ཡང་སྲིད་ལ་ཨ་ནི་པཎ་ཆེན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 ། སྐུ་མདུན་ཡིད་བཞིན་ཏཱ་ལའི་བླ་མ་རེད་བ། ཏཱ་ལའི་བླ་མ་རེད་བ། སྐུ་ཐོག་གསུམ་པ་བྱས་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཐོག་ཁོ་ན་བཞིན་གྱི་ད་པཎ་ཆེན་སྐུ་ཐོག་དང་པོ་ནས་ཨ་ནི་མཚན་ལ་པཎ་ཆེན་ཟེར། ད་ནི་འབྲེལ་བ་ཆེ་བོ་འདུག་བ། པཎ་ཆེན་རིན་པོ་ཆེ་དགོན་པ་བཀྲ་ཤིས་ལྷུན་པོ་དེ་སྐུ་ཉིད་ནས་རྒྱལ་བ་དགེ་འདུན་གྲུབ་ཀྱིས་ཕུལ་ཆོག་པཎ་ཆེན་བླ་མ་འདི་ལ་མཚན་པཎ་ཆེན་ཟེར་ཡ་དེ་ཡང་ནི་དགེ་འདུན་གྲུབ་ཀྱི་མཚན་ཕར་སྦྱར་ཡོད། སྐབས་དེ་དུས་ནི་ཁོ་རང་གང་ཡིན་པ་རེད། ཨ་ནི་ཆོས་འབྲེལ་དང་བླ་སློབ་ཀྱི་འབྲེལ་བ་དེ་ཆགས་བསྡད་ཡོད་པ། དེ་འདྲའི་འདི་ཁོ་ལ་བོད་པའི་གི་ལོ་རྒྱུས་ནང་ལ་ད་ག་ག་གནས་ཐུབ་ཀྱི་མེད་དེ་ལོ་ཞུ་ཐུབ་ཡ་གང་ཡོད་མ་རེད། ད་ལྟ་པཎ་ཆེན་སྐུ་ཐོག་དང་པོ་ཆགས་པ་ནས། པཎ་ཆེན་སྐུ་ཐོག་དང་པོ་ཆགས་པ་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཐོག་ག་ཚོད་བར་དུ་འགྲོ་གི་ཡིན་ན་དེ་བར་དུ་འཚོ་བཞུགས་བར་དུ་ལས་བོད་པའི་གི་གནས་སྐབས་ལ་དགོས་མཁོ་ཇི་སྲིད་མ་སླེབས་བར་དུ་ལས་ད་ཕྱིན་ཆད་གང་ཡིན་པ་རེད། ད་རྒྱལ་བ་པཎ་ཆེན་གཉིས་ཀྱི་རྒྱལ་བ་ཡབ་སྲས་གཉིས་ཀྱི་བོད་པའི་སྤྱི་ཚོགས་ལ་དགོས་མཁོ་མི་འདུག་བསམ་པའི་དུས་ཚོད་མ་ཤར་བར་དུ་གང་ཡིན་པ་རེད། ཁོ་ན་འདི་འདྲས་སུ་བླ་མ་དང་སློབ་མ། ཨ་ནི་རྒན་གཞོན་ཟེར་ནས་ཕལ་ཆེར་དུས་ཚོད་ནས་འགོ་ཚུགས་པ་ད་ལྟའི་གང་ཡིན་བར་དུ་འགྲོ་བཞིན་པ་རེད། དེ་སྲིད་དུ་ག་ལ་རྩ་བའི་བྱུང་ཚུལ་རིན་པོ་ཆེའི་ལོ་རྒྱུས་ང་ཚོས་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་བྱུང་ཚུལ་རིན་པོ་ཆེ་གི་ལོ་རྒྱུས་དེ་བོད་པའི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་འཁྲུངས་རྣམ་དང་རྒྱལ་བ་ཡིད་བཞིན་ནོར་བུ་གི་ལོ་རྒྱུས་དེ་ཚོ་བོད་པའི་ཆབ་སྲིད་ལ་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་འཁྲུངས་རྣམ་མེད་པའི་གི་བོད་ལོ་རྒྱུས་བོད་པའི་ལོ་རྒྱུས་དེ་ཡོང་མི་སྲིད་རེད། ཨིན་ཇི་མ་སོང་ན་incomplete་ཆགས་འགྲོ་བ་རེད། དེ་སྲིད་དུ་ག་ལ་ད་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་གི་འཁྲུངས་རྣམ་འདི་ཧ་མ་གོ་འགྲོ་ཟེར་ན་བོད་པའི་ལོ་རྒྱུས་incomplete་ཆགས་འགྲོ་བ་རེད། དེ་སྲིད་དུ་ག་ལ་རྒྱ་མི་གི་གསང་བའི་འོག་ལ་གནས་ཚུལ་ཡོད་རུང་མེད་རུང་གོ་གི་ཡོད་རུང་མེད་རུང་ང་ཚོའི་གི་བློའི་ནང་ལ་ད་བཞུགས་ཤག་རོགས་ཟེར་འཚོ་བཞུགས་ཡིན་ཤག་རོགས་བྱས་ནས། རེད་བ། ལོ་གཉིས་ཙམ་སྔོན་ལ་གང་དགོས་རེད། རྒྱ་མིས་གསལ་བཤད་ཞུས་ཡོད་རེད། ག་རེ་ཞུས་པ་ཟེར་དུས་ག་ལ། པཎ་ཆེན་སྐུ་མདུན་ཡང་སྲིད་ཞུས་བཞག་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ། སྐུ་གཟུགས་བདེ་པོ་ཞེ་དྲག་ཡོད། སེམས་ཁམས་ཡག་པོ་ཞེ་དྲག་ཡོད། ཡབ་ཡུམ་བདེ་ཐག་ཆོད་ཡོད། ད་ག་ཁོ་ཚོས་ཅིག་ཁྱད་པར་ཅིག་བྱས་ཡོད་རེད། ཟེར་དུས་ག་ད་ཁོ་ཁྱད་པར་བྱས་པ་ལ་གཞི་བཞག་ནས་ད་ལྟའི་འཚོ་བཞུགས་ཡོད་པ་གཞི་བཞག་རེད་བ། སྐུ་གཟུགས་ཡག་པོ་ཡོད་ཤག་ཡོད་ཤག་ཨ་ནི་ཆོས་ཕྱོགས་ཀྱི་གསན་བསམ་གནང་ཐུབ་རུང་མ་ཐུབ་རུང་གང་ལྟར་སློབ་གྲྭ་ཕར་བཏང་གི་ཡོད། རྒྱ་མིས་གསལ་བཤད་བྱེད་ཀྱི་ཡོད་རེད། བཏང་བ་གཞི་བཞག་ཐོག་ནས་ད་ང་ཚོས་ག་རེ་དགོངས་དགོས་ཟེར་དུས་ག་ལ་བཞུགས་ཡོད། འོ། ཤེས་ཡོན་ཀུན་ཡག་པོ་ཞེ་དྲག་ཡོད་རེད། ནམ་ཞིག་གང་ཡིན་པ་རེད། བོད་ཀྱི་བདེན་མཐའ་གསལ་བའི་སྐབས་སུ་ནས་རྒྱལ་བ་ཡབ་སྲས་གཉིས་གང་ཡིན་པ་རེད། ཞལ་འཛོམས་ཀྱི་རེད་བསམ་པའི་ཐོག་ནས་དེ་བྱས། ད་འདི་ཐོག་ལ་གང་ཡིན་པ་རེད། ད་ང་ཚོའི་ངོས་ནས་ག་རེ་ཞུ་དགོས་པ་རེད། དེ་གལ་ཆེ་ཤོས་དེ་རེད། རེད་བ། བླ་མས་དང་དབུ་ཁྲིད་ཀྱིས་སྲུང་བརྩི་ཞུ་བའི་སྐབས་སུ་ནས་ང་ཚོ་ལོ་རྒྱུས་མ་གསུང་ཡས་དང་ལོ་རྒྱུས་ཧ་གོ་ཡས་དེ་གནད་འགག་ཆེན་པོ་རེད། དེ་ལས་གལ་ཆེ་དེ་གང་ཡིན་པ་རེད། ང་ཚོའི་ངོས་ནས་ག་རེ་ཞུ་དགོས་འདུག་ད་དེ་གལ་ཆེ་ཤོས་དེ་རེད། བྱས་ཙང་། པཎ་ཆེན་དང་སྐུ་ཐོག་10་པའི་གི་ད་ག་སོ་ལ་རྒྱ་མིའི་བཙན་དབང་འདི་ཐོག་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད་བ། ཧང་སང་ཁོ་རང་གི་སྐུ་དྲིན་ལ་བརྟེན་ནས་བོད་ནང་ལ་སྲིད་བྱུས་གུ་ཡངས་ཕྱིན་པ་དང་བོད་པའི་སློབ་གྲྭ་ཁག་ལ་གང་དགོས་རེད། བོད་ཡིག་གསར་འཛུགས་ཡོད་ཡ་ལ་གཅིག་པོ་འདི་རེད་བ། དེ་འདྲའི་འོག་ལ་དམ་དྲག་ཡོད་པའི་ཡུལ་ནས་ནི་དངོས་སུ་གང་ཡིན་པར་རྒྱ་མི་ལ་ཕར་ནི་ཞལ་བཀྲ་ནས་གསུང་མཁན་དེ་པཎ་ཆེན་རིན་པོ་ཆེ་སྐུ་གོང་མ་འདི་རེད་བ། དེ་ཟེར་དུས་ག་ལ་ད་ང་ཚོས་ག་རེ་བྱེད་དགོས་ཟེར་དུས་ག་ལ་ད་ལྟ་དེ་ལོ་ཅིག་གསུངས་པ་ནང་བཞིན་རེད། ང་རང་ཚོས་བྱེད་ཐུབ་པའི་བྱེད་པ་དེ་འདྲ་པོ་ད་ལྟ་འཁྲུངས་སྐར་སྲུང་བརྩི་ཞུ་དགོས་རེད་བ། རང་འདས་ཕན་ཉེ་དེ་གའི་སྒོ་ནས་ཕན་ན་སོ་སོ་གི་བོད་པ་ཡིན་པའི་ཁྲིད་པའི་ལས་འགན་སྒྲུབ་ཀྱི་ཡོད་རེད། རེད་བ། ལས་འགན་དེ་ག་རེ་ཟེར་དུས་ག་ལ་སྲུང་བརྩི་ཞུ་བའི་སྲུང་བརྩི་ཞུ་བའི་སྐབས་སུ་ནི་འདི་གནས་ཚུལ་དེ་ཏོག་ཙམ་ཕར་བསྐྱར་སྦྱོང་བྱས། ལོ་རྒྱུས་ལ་བསྐྱར་སྦྱོང་བྱས། སྐུ་དྲིན་དྲན་དགོས་ཡ། མ་འོངས་པ་ག་རེ་བྱེད་དགོས་དགོས་བསམ་བཏང་ཡ་གི་ཇི་ལྟར་ཆགས་འགྲོ་གི་འདུག་བ། དེ་ཟེར་དུས་ག་ལ་ད་ང་ཚོས་ག་རེ་བྱེད་དགོས་ཟེར་དུས་ག་ལ། འོ་གལ་ཆེ་ཤོས་དེ་སྐད་ཡིག་སྲུང་སྐྱོབ་དེ་རེད། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་དེ་རེད། དེ་ལྷག་ག་ད་ཅི་ཡང་མ་རེད། རེད་བ། བོད་པའི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་པ་རེད་ཟེར་ན། འོ་རྒྱལ་བ་དགྱེས་པའི་མཆོད་སྤྲིན་འདི་རེད། བོད་རང་བཙན་སྒྲུབ་པའི་གི་ཆ་རྐྱེན་ཡང་འདི་རེད། བོད་མི་ཚོ་ཀྱང་ལོ་200 300་དགོས་བྱུང་ན་གང་ཡོང་རེད། ལོག་ཚུགས་ཐུབ་པའི་ཆ་རྐྱེན་འདི་རེད། དེ་ལས་གལ་ཆེ་ད་ཡོད་མ་རེད། རེད་བ། ང་རང་ཚོ་གི་ཚང་མ་ཀོ་རོར་པ་ཏི་ཆགས། བོད་ཀྱི་རིག་གཞུང་དང་སྐད་ཡིག་ཉམས་པ་འདྲ་བྱས་ན། ཀོ་རོར་པ་ཏི་དེ་གིས་བོད་ལོག་བོད་ཀྱི་ངོ་བོ་བོད་ཀྱི་ད་གཟོད་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་ཟེར་ག་ལ་བརྗོད་ཁག་པོ་ཞིག་རེད། རང་འཚོ་བ་དེ་གའི་ཐོག་ལ་གང་ཡིན་པ་རེད། སོ་སོའི་གི་སྐད་དང་རིག་གཞུང་དེ་མ་ཉམས་དེ་དག་ལ་སྐུ་ལས་སྐྱོན་འཛིན་ཐུབ་པ་རེད་ཟེར་ན། བོད་པའི་སྐད་དང་རིག་གཞུང་རྒྱུན་རིང་པོ་བསྡད་ཀྱི་རེད། བོད་པའི་སྐད་དང་རིག་གཞུང་རྒྱུན་རིང་པོ་བསྡད་པ་ཟེར་ན་བོད་པའི་རྩ་དོན་ད་ག་བསྡད་ཀྱི་རེད། བོད་པའི་གི་རྩ་དོན་དང་བོད་པའི་སྐད་དང་རིག་གཞུང་གཉིས་དེ་འབྲལ་ཐབས་ཡོད་མ་རེད། སྦྱིན་པ་དང་སྲོག་ནང་བཞིན་རེད། རེད་བ། སྦྱིན་པ་ཡོད་ན་སྲོག་ཡོད་ན་སྲོག་ཡོད་ན་སྦྱིན་པ་ཡོད། ཁོ་ནང་བཞིན་རེད་བ། དེ་མ་གཏོགས་སྐད་དེ་ཕར་ཞིག་རིག་གཞུང་ཕར་བོད་པ་ཚོ་ལ་ཡོད་མ་རེད། དེ་སུ་ག་ལ། མདོར་བསྡུས་ནས་ཞུས་པ་རེད་ཟེར་ན་དེ་རིང་འདི་གོ་བ་དུ་སོང་ན་རེད་བ། ང་རང་ཚང་མས་ཀྱི་འཇོན་ཚོད་དཔག་ཚོད་དུ་རེད་བ། སོ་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 ཉིན་རེ་ཉིན་རེ་ཉིན་རེ་འཁྲི་བའི་ལས་འགན་ཅིག་ཡོད་རེད། འཚོ་བ་སྐྱེལ་དགོས་རེད། འཚོ་བ་མ་སྐྱེལ་ན་སྡོད་ཐུབ་ཀྱི་མ་རེད་བ། དེའི་ཆེད་དུ་ལས་ཁོ་ག་རེ་བྱེད་དགོས་འདུག་ཡིན་ནའི་ཞར་དང་ཞོར་ལས་གང་ཡིན་པ་རེད། བོད་པའི་སྐད་དང་རིག་གཞུང་དང་སྤེལ་གནང་ཐུབ་ནས་འདི་སྲུང་སྐྱོབ་བྱེད་ཡ་ལ་ཞབས་འདེགས་ག་རེ་ཞུ་དགོས་འདུག་རམ་འདེགས་ག་རེ་ཞུ་དགོས་འདུག་དེ་ཐོག་དགོངས་པ་བཞེས་པ་རེད་ཟེར་ན། འཁྲུངས་སྐར་སྲུང་བརྩི་ཞུ་བའི་གོ་ཆོད་ཀྱི་རེད། རྒྱལ་བ་ཞུ་ནས་བཀའ་བཞིན་ད་ག་སྒྲུབ་ཀྱི་རེད། བོད་ཀྱི་རང་བཙན་སྒྲུབ་ཡ་གི་ཆེད་དུ་ལས་འགན་འདི་སྒྲུབ་ཐུབ་པ་རེད། བོད་མི་ཡིན་པའི་ཆ་ནས་གང་ཡིན་པ་རེད། ལས་འགན་སྒྲུབ་དགོས་ཡོད་རེད། ཚང་མ་སྒྲུབ་ཐུབ་པ་རེད། འདི་འདི་སྐོར་ལ་མང་པོ་ཞུ་མི་དགོས་བྱས། ད་དེ་རིང་ནས་དོགས་པ་ཞུ་ཡ་དེ་ཨ་ནི་རྒྱལ་བ་པཎ་ཆེན་གཉིས་སྐོར་གྱི་འབྲེལ་བ་དེ་ཕར་ཐུགས་རྒྱུས་ཅིག་མ་ཞུས་ཡིན། ཚང་མ་རྒྱ་ནས་ཐུགས་ཕན་གསོ་བའི་རེ་བ་ཡོད། འོ་དེ་སྐྱབས་འཇུག་ཞུ་ཡ་ཡིན། ཚང་མ་གང་ཡིན་པ་རེད། ཨ་ནི་པཎ་ཆེན་སྐུ་ཕྲེང་11་པ་མགྱོགས་ནས་མྱུར་དུ་རྒྱ་མི་གི་གློད་གྲོལ་ལ་ཐར་ནས་རྒྱལ་བ་ཡབ་སྲས་གཉིས་ཞལ་འཛོམས་ནས་ཀྱང་སྨོན་འདུན་ཞུ་ཆོག་ཅེས་ཞུ་བ་ཡིན། ཐུགས་རྗེ་གནང་།